སྒྲིག་འཛུགས་ཀྱི་མི་མང་གི་འོས་འདེམས་བྱས་ནས་འགན་འཁྱེར་མཁན་ག་འདྲ་ཅིག་སླེབས་པ་ཡིན་ནའི། གང་བྱུང་མང་བྱུང་བྱས་ན། མི་མང་ལངས་ཡོང་གི་རེད་ད་ཟེར་ཡ་གི། གནས་སྟངས་ཅིག་བཟོ་ཐུབ་ཡོད་རེད་བསམ་གི་འདུག་བཟོ་ཐུབ་ཡོད་རེད་བསམ་གི་འདུག་འདི་མ་འོངས་པ་སུ་འདྲ་ཞིག་སླེབས་པ་ཡིན་ནའི། ད་ལྟའི་འགན་འཁྱེར་མཁན་ཡིན་ནའི་རེད། མ་འོངས་པ་འགན་འཁྱེར་མཁན་ཚང་མ་ལོག་གི་ཏན་ཏན་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འདི་ངས་བཟང་ཕྱོགས། དཔལ་ལྡན་ཚོགས་གཙོ་མཆོག་འཛེག་སྒོམ་བྱེད་ས་ནས་འཛེག་སྒོམ་བྱས་ནས་ད་ལྟ་མ་ས་སླེབས་ཡོད། བཤད་མི་ཤེས་གང་ཡོང་མེད། ད་ད་ལྟ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་ཡིན་ན་རེད། སྲིད་སྐྱོང་ཟེར་ན་ད་ཁྲིམས་དང་སྒྲིག་གཞི་འགལ་གི་མེད་ཟེར་གི་ཡོད་རེད། ད་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གསུངས་སོང་། སྲིད་འཛིན་རྩིས་ཀྱི་ལས་རིགས་རྣམ་གཞག་བསྟན་སོང་། བཀའ་སྤྱི་གཉིས་ཆ་གི་མཉམ་རུབ་བྱས་ནས་ལན་འདེབས་དགོས་རེད་ཟེར་ནས། བཀའ་སྤྱི་གཉིས་ཆ་གི་ལས་དོན་ག་རེ་ཡིན་ན་མཉམ་དུ་རེད་ཟེར། ད་ལྟ་རང་ཞག་དྲང་པོ་གསུངས་སོང་། བྱས་ཙང་ངས་དེ་ལབ་པར་དེ་ཡིན་ན། ཟླ་བ་བཞི་གི་རིང་ལ་དཔལ་ལྡན་སྲིད་སྐྱོང་གཅིག་པོ་ཐག་བཅད་སོང་། དེའི་སྐབས་སུ་ལ་བཀའ་སྤྱི་གཉིས་ཆ་དགོས་ཀྱི་མི་འདུག་ད་ད་ལྟ་སོ་སོ་ལ་ཡང་ལན་རྒྱག་ལན་ཐེབས་མི་ཐེབས་སྐབས་ལ་ཡང་བཀའ་སྤྱི་གཉིས་ལ་དེ་ལས་རྒྱུ་འབྲས་འགྲོ་གི་མི་འདུག་བཅའ་ཁྲིམས་ཤོག་གྲངས་14གི་དོན་ཚན་29གི་བཀའ་ཤག་གི་འགན་འཁུར་ཟེར་མཁན་དེ་བཅའ་ཁྲིམས་འདི་དང་འགལ་ཡོད་རེད། ད་བཅའ་ཁྲིམས་ལུང་འདྲེན་བྱས་སོང་དོ་རེད། བཅའ་ཁྲིམས་འདི་དང་འགལ་འདུག་ཡིན་ན་ང་ཚོ་གླེང་སློང་ཞེ་དྲག་བྱེད་མ་དགོས་ན། ལོ་ལྔ་རིང་ལ་ཞི་བདེ་སུ་འགྲོ་ཐང་རེད་སོང་ན་ཁ་ཞེ་གཉིས་མེད་ཀྱི་བསམ་བློ་གཏོང་མཁན་ཞིག་ཡིན། གལ་སྲིད་ད་དུང་ཡང་ཁྲིམས་དང་སྒྲིག་གཞི་ཁ་ཤོག་ཁྲིམས་དང་སྒྲིག་གཞི་ཁ་ཤོག་ཟེར་བྱས་ན་མུ་མཐུད་ནས་བྱེད་གི་ཡིན་ད། ད་ལྟ་མ་གཏོགས་ཟས་གོས་བྱས་ནས་སླེབས། མིག་བཙུམ་ས་ནས་བཙུམ། ཨ་མཆོག་ཆགས་ས་ནས་ཆགས་ནས་སླེབས་ཡོད་ད། ད་དུང་ཁྲིམས་དང་སྒྲིག་གཞི་ཁྲིམས་དང་སྒྲིག་གཞི་འགལ་འདུག་ཟེར་རེད། དོན་ཚན་29གི་ནང་ལོགས་ནས་བཀའ་ཤག་གི་འགན་ཁུར་དང་འགལ་འདུག་རྒྱ་ཆེའི་མང་ཚོགས་ཆེ་བའི་ཆེད་དུ་ཞུ་གི་ཡོད། ཡིན་ན་ད་དུང་དུ་ཁྲིམས་དང་སྒྲིག་གཞི་མ་བཤད། ལན་འདེབས་དྲི་བ་ག་རེ་འདུག་ན་དྲི་བ་དེར་ཏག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 ་ལན་རྒྱག་གི་ན་ཞག་ཞོལ་ལ་མ་བཤད་ན་ཡག་པོ་ཡོད་ས་རེད་མ་གཏོགས་བཤད་རྒྱུ་མང་པོ་ཡོད་ད། མིག་བཙུམ་ནས་སླེབས། མིག་གཡས་རྩིས་བཙུམ། རྣ་བ་གཡས་རྩིས་ཆགས་ནས་ད་ལྟ་མ་གཏོགས་སླེབས་ཡོད་ཞུ་ཡ་ཡིན།